ཨོ་ཡ། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་དེ་ནས་མར་འཚམས་འདྲི་སྐུ་ཁམས་གསལ་ཞུ་ཞེས་ཞུ་གི་ཡོད་དོ། དེ་དང་ད་ད་རེས་བདུན་ཕྲག་སྔོན་མ་ཞུས་པ་ཞིག་ཚོ་རེད། ཨ་ནི་སྔ་འགྱུར་རྙིང་མས་པར་སྐྲུན་བྱས་པའི་བཀའ་འགྱུར་དཔེ་དེབ་ཨ་ནི་126་ནང་གསལ་བའི་གི་ཨ་ནི་སྔགས་ཡིག་ཚང་མ་མར་བྱས་ཀློག་འདོན་ཞུས་ཟིན་པ་རེད། དེ་ནས་ད་རེས་དེ་སྤྱི་བཏང་པར་ཕུལ་ཡོད། ཅིག་བཀའ་འགྱུར་དཔེ་དེབ་ད་ལྟ་དེ་127་བྱས་པ་ཅིག་རེད། ད་127་འདུག་སེ་པར་ཅིག་ཕུལ་ཡོད། 127་ནས་མར་བྱས་འདུག་སེ་ཀློག་འདོན་ཞུ་གི་ཡོད། ད་དཔེ་དེབ་ཟེར་མཁན་ཡིན་པ་ཡིན་ན་ཁོ་ཅིག་དཔེ་དེབ་ཁ་གྲངས་དེ་ངེས་པ་གནང་རྒྱུ་རེད་བ། ད་དཔེ་དེབ་མེད་པ་ཡིན་ན་ཨ་ནི་སྐད་འཕྲིན་ཁོ་རའི་ནང་ད་མཐུད་པར་བྱས་བྱས་མར་གཟིགས་གནང་རྒྱུ་རེད། ཡ་ཡ། ད་དེ་ནས་གཅིག་པུ་སྔོན་ལ་ཡ་ང་རང་ཚོ་དེ་ཟེར་གོ་ཏོ། ཤོག་གྲངས་གཉིས་པའི་ནང་གཟིགས་དང་། ཤོག་གྲངས་གཉིས་པའི་ནང་ལ་ཡ། རྒྱ་གར་སྐད་དུ། ཨཱརྱ་མ་ཧཱ་བཛྲ་མེ་རུ་ཤི་ཁ་ར་ཀུ་ཊ་ག་ར་དྷ་ར་ཎི། བོད་སྐད་དུ། འཕགས་པ་རྡོ་རྗེ་རི་རབ་ཆེན་པོའི་རྩེ་མོའི་ཁང་པ་བརྩེགས་པའི་གཟུངས་བྱས་བྱས། འོ་འདི་རེད་འདུག་ཨ། ཡ་ད་གཟུངས་སྔགས་འདི་ཤོག་གྲངས་བྱས་པས་ན་44་ནང་འདུག་འདིའི་གོང་དུ་མ་གཟུངས་སྔགས་ཅིག་མི་འདུག་ད་44་ནང་གཟིགས་པས་ཨ། ཤོག་ངོས་44་ནང་ལ་ཡ་ཨ་ནི་ཡིག་ཕྲེང་བཞི་པའི་བར་དུ་བ་ཅིག་འདུག་ཨ། ཡ་ཡ། ཏ་ཏི་ཡ་ཐ། ཨོཾ་ཏྲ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 ། རེད་བ། ཏྲོ་ཊ་ཡ་ཏྲོ་ཊ་ཡ། སྥུ་ཊ་སྥུ་ཊ། སྥུ་ཊ་ཡ་སྥུ་ཊ་ཡ། སྥོ་ཊ་ཡ་སྥོ་ཊ་ཡ། ང་ཚོ་ས་ཕ་བཏགས་སོང་ཙང་སྥ་གསུང་གི་རེད་བ། སྥོ་ཊ་ཡ་སྥོ་ཊ་ཡ། མོ་ཊ་མོ་ཊ། མོ་ཊ་ཡ་མོ་ཊ་ཡ། གུར་ནན་གུར་ནན། ག་ཧ་བཏགས་གྷ་ཞབས་ཀྱུ་གུ་ར་གུར། ན་ལོ་ན་ན་ནན། གུར་ནན་གུར་ནན། གུར་ནན་པ་ཡ་གུར་ནན་པ་ཡ། བཛྲ་སཏྭ་ནི། ཏྲ་ས་ཏྲ་ས། ཏྲ་ས་ཡ་ཏྲ་ས་ཡ། བྲཧ་མ་བྲཧ་མ། སམྦྷ་མ་ཡ་སམྦྷ་མ་ཡ། མ་སམ་བྲཧ་མ་ཡ་སམ་བྲཧ་མ་ཡ། སརྦ་བུདྡྷ་ནི། ཀུ་ཊ་ཡ་ཀུ་ཊ་ཡ། སං་ཀུ་ཊ་ཡ་སང་ཀུ་ཊ་ཡ། སརྦ་ཤത്ུ་ནན། ཏ་ར་བཏགས་ཏྲ། ཞབས་ཀྱུ་ཏྲུ། ཨ་ནི་གང་སོགས་ཡི་གེ་ཐིག་ལེ་ཅན་དེ་ན་ཡི་སྒྲ་དང་བསྟུན། སརྦ་ཤത്ུ་ནན། ག་ཊ་ག་ཊ། སང་ག་ཊ། སང་ག་ཊ་ཡ་སང་ག་ཊ་ཡ། ད་འདི་དེ་སང་ཞེས་ཀློག་ན་ད་གང་གི་ཐིག་ལེ་དེ་ང་ཡི་སྒྲ་དང་བསྟུན་ན་རེད། ཁོ་ཀ་དེ་ཡི་གེ་ཕྲད་དང་། དེ་ནས་སརྦ་བིདྱ་བཛྲ་བཛྲ། སྥོ་ཊ་ཡ་བཛྲ་བཛྲ། ཀ་ཊ་བཛྲ་བཛྲ། མ་ཊ་བཛྲ་བཛྲ། ཨུཙྪ་ཊ་ཡ་བཛྲ་བཛྲ། ཨུཙ་ཞེས་བྱའི་ཅ། བརྩེགས་མའི་ཅ་ཡི་སྒྲ་གདངས་དེ་ཨ་ནི་རྗེས་འཇུག་ད་ཡི་ཚུལ་དུ་མར་བྱས་ཀློག་ན་ཡང་རུང་། ཨུཙྪ་ཊ་ཡ་བཛྲ་བཛྲ། ཧ་ན་བཛྲ་བཛྲ། དཱ་ཧ་བཛྲ་བཛྲ། པ་ཅ་བཛྲ་བཛྲ། མ་ཐ་བཛྲ་བཛྲ། ཨུཙྪ་དཱ་ཡ་མ་ཧཱ་བཛྲ་བཛྲ། དྷ་ར་བཛྲ་ཝ་ཎི་པྲི་ཡ། ཀ་ཧ་ཀ་ཧ་ཧ་ས་ཧ་ས། མ་ཊ་ཊ་ཧ་ས། ཏ་ལོ་ཏ་ལོ་ཊ་ཊ་ཊ། ཨ་ནི་ཏ་ལོ་ཊ་ཊ་ཊ་གསུངས་ར། མ་ཧཱ་ཊ་ཊ་ཧ་ས། འོ་འདུག་སེ་བྱས་ད་འདི་མར་ཞུས་ཟིན་པ་བྱས། ཤོག་ངོས་འདི་མར་ཞུས་ཟིན་པ་བྱས། འོ་ཡ། ད་དེ་ནས་ད་གའི་རྒྱབ་ད་ག་འདུག་ད་ཤོག་གྲངས་46་ནང་གཟིགས་ཕེབས་དགོས་ཀྱི། 46ནང་ལ་ཡང་ཡིག་ཕྲེང་བཞི་པའི་བར་ད་ག་འདུག་སུ་རུ་སུ་རུ་སུ་རུ། མུ་རུ་མུ་རུ་མུ་རུ། ཏུ་རུ་ཏུ་རུ་ཏུ་རུ། གུ་རུ་གུ་རུ་གུ་རུ། དུ་ར་དུ་རུ་དུ་རུ་དུ་རུ། ཐ་ར་ཐ་ར་ཐ་ར། བ་ར་བ་ར། ཧ་ར་ཧ་ར། ཡ་ར་ཡ་ར། མ་ར་མ་ར། ཀུ་ཧུ་ཀུ་ཧུ། ཅི་ལི་ཅི་ལི། མི་ལི་མི་ལི། ལུ་ཏུ་ལུ་ཏུ། སརྦ་ཏཱ་ལ་མ་མ་ཧུང་། པུ་ལུ་པུ་ལུ་ལེན་ཏམ། ལོ་ཧ་སི་ལེན་ཏམ། མུ་ལུ་ལང་ཁ་སི། ཅུ་ལུ་ཅུ་ལེན་ཏམ། མ་ལུ་པུ་ལེན་ཏམ། མ་ལུ་རུ་བི། ཀུར་བི་པུར་བ། ཀུར་བི་པུར་བ། ལེན་ཡུ་བྱས། ལ་དང་པོ་ལེན་ན་ལེན་ཡ་ཞབས་ཀྱུ་ཡུ། ལེན་ཡུ་བྱས། ལེན་ཡུ་སྤུ་ར། གན་ཡུ་སྤུ་ར་བི་རི་ཅུ་ཟེར་བ། ག་བཏགས་ག་ན་གན་ཡ་ཞབས་ཀྱུ་ཡུ། གན་ཡུ་སྤུ་སྤུ་གསུངས་པ། གན་ཡུ་སྤུ་བི་རི་བི་རི་ཅུ། སུ་རུ་སུ་རུ་མུ་རུ་མུ་རུ། སུ་མུ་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 རུ། ཨ་ཀ་ཏེ་བི་ཀ་ཏེ་ནི་ཀ་ཏེ་ཀ་ཏ་ཀ་ཏ་བི་ཀ་ཏེ་ནི་ཀ་ཏེ་ཀ་ཏང་ཀ་ཏེ། ཇ་ཡེ་བི་ཇ་ཡེ་ཇ་ཡན་ཏེ་ཡེ་བི་ཇ་ཡན་ཏེ་ཡེ། ཏི་མིང་ཀི་སི་མ་ཧ་ཏི་མིང་ཀི་སི། གུ་ཏང་ག་མེ་གུ་ཏ་བ་ར་ཡ་ནེ། འོ་འདུག་བྱས་བྱས། འོ་ཡ་ད་ཤོག་ངོས་འདི་ཟིན་པ་བྱས། ཤོག་ངོས་འདི་ཟིན་པ་བྱས། དེ་ནས་ད་འདུག་དེ་མི་འདུག་ཨ། འོ་ཡ་དེ་ནས། དེ་ན་མེད་པ་བྱས། དེ་ན་མེད་པ་བྱས། དེ་ན་ལས་མེད་པ་བྱས། ད་བྱེད་དུས་དེ་ན་འདུག་གས། འདི་རེད་མི་འདུག་ཨ། འདི་རེད་མི་འདུག་རེད་པས། འོ་དེ་ཏོག་ཙམ་ཡོད་བསྡད་པའི་བཟོ་འདྲ་འདུག་པར་བརྒྱབ་ཡོད་དམ་མེད་དམ། དེ་བཞིན་པར་བརྒྱབ་ཡོང་ང་ཡོད། འོ་ཡ། ཤོག་གྲངས་67ནང་གཟིགས་དགོས་ཀྱི། 67ནང་དེ། 67། ཡིག་ཕྲེང་དྲུག་པའི་བར་དེ་མར་གཟིགས་དགོས་འདུག་ཨ། དེ་ནས་ཨ་ནི་འདི་འོ་རེད། འདི་མི་དགོས་པ་བྱས། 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 67འདི་མི་དགོས་པ་བྱས། ཕལ་ཆེར་པར་གྱི་རྒྱབ་མེད་པ་འདྲ། དེ་ནས་འདི་གཟིགས་དང་། 69ནང་གཟིགས་དང་། ཡང་ཡང་69ནང་ལ་ཡང་ཨ་ནི་མགོ་ནས་མར་གཟིགས་དགོས་ཀྱི། ཏ་ཏི་ཡ་ཐ། ཇ་ཡ་ཇ་ཡ། ཇ་ཡ་བ་ཧ། ཅི་ལི་ཅི་ལི། མི་ལི་མི་ལི། ལུ་ཏུ་ལུ་ཏུ། ཇ་ཡེ་བི་ཇ་ཡེ། ཇ་ཡན་ཏི། བི་ཇ་ཡན་ཏི། ཨ་ཇི་ཏེ། ཨ་པ་ར་ཇི་ཏེ། ཏ་ཏི་ཡ་ཏེ། ཏ་ཏི་ཡ་ཏེ། སརྦ་དུཤྟ་པྲ་དུཤྟ། སྟམྦྷ་ནི། ཇམྦྷ་ནི། མོ་ཧ་ནི། ཤ་བེ་ཏེ་ཀ་ར་ལེ། ཤ་བེ་ཏེ་ཀ་ར་ལེ། ཀེ་ཡུ་རེ། སརྦ་བུདྡྷ་ཨ་དྷིཥ་ཋི་ཏེ། བནྡ་ར་བ་སི་ནི། པར་ཎ་ཤ་བ་རེ། ཤྲི་ཡེ། ཤྲི་ཡེ་མ་ཧཱ་ཤྲི་ཡེ། སརྦ་ཨདྦུདྷ་ཡ་ཤྲི་ཏེ། པདྨ་བ་ཧེ། པདྨ་བ་ཧེ། པདྨ་མ་ལི་ནི། བཛྲ་ཨང་གུ་ཤི། བཛྲ་མ་ཏེ། བཛྲ་པ་ཏ་ལི། ཤུ་ལི་ནི། བཛྲ་དྷ་རེ། ཧི་ཧི་ཧི་ཧི། བཛྲ་པ་ནི། ཧེ་ཧེ་ཧེ་ཧེ། བཛྲ་པ་ནི། བཛྲ་ཤུ་ལི་ནི། ཅཀྲ་དྷ་རེ། ཧི་ཧི་བཛྲ་པ་ནི། ཧེ་ཧེ་བཛྲ་པ་ནི། ཧི་ཧི་ཧི་ཧི། ཧེ་ཧེ་ཧེ་ཧེ། བཛྲ་པཱ་ཎི། ཀ་ལ་ཀ་ལ། བྷ་ལ་བྷ་ལ། ར་ལ་ར་ལ། དྷརྨ་དྷརྨ། ས་ར་ས་ར། ཧ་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 ཧ། ཅི་ལི་མི་ལི། ཆི་ལི། དི་ལི། དི་དི་ལ། དི་མི་ལེ། ཇ་བ་ལེ། མ་ཧ་ཇ་བ་ལེ། ཇ་བ་ལི་ཏི། པྲ་ཇ་བ་ལི་ཏི། ཐ་ར་ཐ་ཀེ་ཐ་རེ། མུ་ཀུ་ཏི། ཀෂ་མེ། ཀಷ་མ་མེ། འོ་འདུག་སེ་བྱས། ཨ་ནི་འདི་བ་ལས་ལས་ཡོད་དེ་བས་དེ་འདྲ་བཞག་ཏྲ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 ་སྥོ་ཊ་ཡ་སྥོ་ཊ་ཡ་སྭཱ་ཧཱ་ཟེར་ཐ་མ་ཐ་མ་དེ་ལ་ཡ། ཨ་ཡ། འོ་དེ་ནས་ཕལ་ཆེར་འདི་ཡིན་པ་འདྲ། ཤོག་གྲངས་70ནང་གཟིགས་དགོས་རེད། 70ནང་ལ་ཡ་ཕ་གི་ད་ཤོག་ངོས་དཀྱིལ་དུ་བ་ཅན་མ་གཟིགས་དང་། དམ་ཚིག་རྗེས་སུ་སྐྱོང་ཞིག་ཀུ་རུ་ཀུ་རུ། ས་ར་ས་ར། ཏིཥྛ་ཏིཥྛ། ཧ་ན་ཧ་ན། དཱ་ཧ་དཱ་ཧ། པ་ཅ་པ་ཅ། པ་ཅ་པ་ཅ། ཧཱུྃ་ཡོཾ་པུམ། ཅཎྜ་ལི། མ་ཏང་གི། ཌོམྦི་ནི། ད་ལོ་ཌ་ན་རོ་རེད་བ། ད་ལོ་ཌ་ན་རོ་ཌོམ་མ་ཌོམ་བ་གི་གུ་བི་ན་གི་གུ་ནི། ཌོམྦི་ནི་པུ་ཀ་སི། འོ་ཡ་དེ་དེ་ནས་ཟིན་པ་བྱས། དེའི་ཀློག་འདོན་དེ་ཟིན་པ་བྱས། ད་དེ་ནས་ཤོག་གྲངས། འོ་དེ་མེད་པ་བྱས། དེ་མེད་པ་བྱས། འོ་ཡང་སྡེ་ཚན་འདི་མ་ཅིག་ཞུས་ཟིན་པ་བྱས། ད་དེ་ནས་མཚན་བྱང་གཞན་དག་ཞིག་རེད་ད། ད་མཚན་བྱང་འདི་འདུག་སེ་རེད་ཤག་རྒྱ་གར་སྐད་དུ། ཨཱརྱ་མ་ཧཱ་བ་ལ་ན་མ་མ་ཧཱ་ཡ་ན་སུ་ཏྲ། འཕགས་པ་སྟོབས་པོ་ཆེ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཞེས་བྱས། ཨ་ཡ། ད་དེའི་གཟུངས་སྔགས་དེ་ཤོག་གྲངས་80ན་མེད་པ་ཅིག་81ན་རེད་ཤག 81ན་འདུག་ག་མང་པོ་ར་མི་འདུག་ལས་ཆེ། དེ་ཡང་ཤོག་ངོས་དཀྱིལ་དུ་བ་ཆེར་གཟིགས་དགོས་འདུག་ཡིག་ཕྲེང་དྲུག་བདུན་ཅིག་མཚམས་དེར་མ་གཟིགས་དགོས་འདུག་ཨ། ཨོཾ་དྲིཾ། དྷ་དྷ་དྷ་ར་གི་གུ་རི། ཨ་ནི། གང་ཟེར་བ་རེད། ཐིག་ལེ་དེ་ང་ཡི་སྒྲ་དང་དུ་ཨོཾ་དྲིཾ་ཨཱཿ་བྱས། ད་འདིའི་བ་དེ་ཡིག་ཕྲེང་གཅིག་མར་བབས་བྱས། ཨོཾ་ཧུ་ལུ་ཧུ་ལུ། ཏིཥྛ་ཏིཥྛ། བནྡྷ་བནྡྷ། ཧ་ན་ཧ་ན། ཨ་མྲྀ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མྲྀ་ཏེ་ཧཱུྃ་ཕཊ་སྭཱ་ཧཱ། འོ་ཡ་དེ་ཙམ་རེད་ཤག་ད་འདི་ནང་ལ་ཡ་གཟུངས་སྔགས་ཀློག་འདོན་མ་ཡིན་པ་ཅིག་ཡོང་བ་མི་འདུག་ཨ་ནི་82ནང་གཟིགས་དགོས་ཀྱི། ད་ཤོག་གྲངས་82ནང་གཟིགས་དང་། 82ཀྱི་ཤོག་གྲངས་ཤོག་ངོས་དཀྱིལ་དུ་བ་ཕྱིན་འདུག་ཏ་ཐཱ་ཡ་ཐཱ། མུ་ནེ་མུ་ནེ། མ་ཧཱ་མུ་ནེ། ཀི་ལི་ཀི་ལ། མ་ཧཱ་ཀི་ལི་ཀི་ལ་དི་ཀེ། ཀ་ཊ་ཀ་ཊ་ཀ་ཊ། མ་ཧཱ་ཀ་ཊ། ཤ་མ་ཤ་མ་ཤ་མ། མ་ཧཱ་ཤ་མ། ཤ་ཏྲི་ཤ་ཏྲི་ཤ་ཏྲི། ཤཱནྟ་ཤཱནྟ་ཤཱནྟ། དནྟ་དནྟ་དནྟ། དྷི་ར་དྷི་ར་དྷི་ར། མ་ཧཱ་མེ་གྷ། དུ་ར་དུ་ར། ཧ་རི་ཧ་རི་ཧ་རི། ཀུ་ཊི་ཀུ་ཊི་ཀུ་ཊི། ཆིནྡ་ཆིནྡ་ཆིནྡ། བིནྡ་བིནྡ་བིནྡ། སརྦ་དུཥྚ། གུ་མུ་གུ་མུ་གུ་མུ། ཧ་ར་ཧ་ར་ཧ་ར། པྲ་ནན། དྷ་མ་ནི་དྷ་མ་ནི། ཊ་ཊ་ཊ། ཋ་ཋ་ཋ། ཌ་ཌ་ཌ། ཌ་ཌ་ཌ། ཅ་ཅ་ཅ། ཅ་ཅ་ཅ། པ་ཅ་པ་ཅ་པ་ཅ། དཱ་ཧ་དཱ་ཧ་དཱ་ཧ། ཧཱུྃ་ཧཱུྃ་ཧཱུྃ། ཧེ་ཧེ་ཧེ། ཕཊ་ཕཊ་ཕཊ། ཤ་བ་རི་ཤ་བ་རི་ཤ་བ་རི། མ་ཏꯪྒི། ཅཎྜ་ལི། ཧཱུྃ་ཧཱུྃ་ཧཱུྃ། ཇུ་ཧུ་ཇུ་ཧུ་ཇུ་ཧུ། ཧ་ཏ་པ་ཏྲི་ཡ། ཧ་ཏ་ པྲ་ཏི་ཡར་ཐི་ན། པྲ་ཨ་ནི་ཏ་ཡ་ཏ། པྲ་ཏི་ཡར་ཨ་ནི་ར། ར་ཐ་བཏགས་ཡོ་དེ་ར་དེ་ཡ་ལ་སྦྱར་བྱས། པྲ་ཏི་ཡར་ཐི་ན་ཅི་ལི་ཅི་ལི་ཅི་ལི། ཕཊ་ཕཊ་ཕཊ། ཏིཥྛ་ཏིཥྛ་ཏིཥྛ། ཏིཥྛི་ཏིཥྛི་ཏིཥྛི། མ་ཏི་ཀྲ་མ་ཐ། མ་ཏང་གི་ཧུང་ཧུང་ཧུང་། ཧེ་ཧེ་ཧེ། གལ་ཏེ་མི་ཐུབ་ན་ལག་པ་དང་རྐང་པ་ལ་འདུན་མ་བྱས། ད་འདི་ནས་ཤོག་གྲངས་མུ་མཐུད་ཅིག་83ནང་འདུག 83ནང་ལ། ཇི་བ་ལ་ཇི་བ་ལ་ཇི་བ་ལ། དུན་དུ་དུན་དུ་དུན་དུ། ད་ཞབས་ཀྱུ་དུ་ན་དུན། ད་ད་ད་ཞབས་ཀྱུ་དུ། དུན་དུ་རེད་བ། དུན་དུ་དུན་དུ་དུན་དུ། ད་དེ་ནས་གཅིག་པ་གཅིག་རྐྱང་གི། བ་ན་བན། ད་ཞབས་ཀྱུ་དུ། བན་དུ་བན་དུ་བན་དུ། ནི་ལ་ནི་ལ་ནི་ལ་ནི་ལངྒ་བཛྲ་དྷ་ར། ཞེས། དེ་ནས་རྟོགས་པ་རྒྱས་བཤད་བྱས་པའི་སྙིང་པོ་དྲན་པར་གྱིས་ཤིག། ཀོ་ཊི་ཀོ་ཊི་ཀོ་ཊི་ནི། སརྦ་བུདྡྷ་ནི། བཛྲ་མཱ་ལི་བཛྲ་དྷ་ར། བཛྲ་ཨ་ཊ་ཧ་ས། ཅི་ཏུ་ཅི་ཏུ་ཅི་ཏུ་ནར་ཏུ་མར་ཏུ། ཀུ་རུ་ཀུ་རུ་ཧུ་རུ་ཧུ་རུ་ཧུ་རུ། སེམས་ཅན་ཆེན་པོ་དྲན་པར་གྱིས་ཤིག། ཧུང་ཧུང་ཧུང་། ཧེ་ཧེ་ཧེ། ཕཊ་ཕཊ་ཕཊ། ཅཎྜ་ཅཎྜ་ཅཎྜ། མ་ཧཱ་ཅཎྜ། ཧུར་ཏུ་ཧུར་ཏུ་ཧུར་ཏུ། མུ་རུ་མུ་རུ་མུ་རུ། གྲ་ཧ་ཎ་གྲ་ཧ་ཎ་གྲ་ཧ་ཎ། བཛྲ་པཱ་ཎི་ཧ་ན་ཧ་ན། མ་མ་སརྦ་ཤത്ྲུ་ནං་མུརྟི་ནི་ཏཏྠ་ཡ་ཕཊ། ཀུ་རུ་ཀུ་རུ་ཀུ་རུ། འོ་འདུག་སེ་བྱས། དེ་ནས་ཡིག་ཕྲེང་གསུམ་མར་བབས་ཕེབས་བྱས། ཀུ་རུ་ཀུ་རུ་ཀུ་རུ། འོ་གསུམ་མར་བབས་ཕེབས་བྱས། ཨ་ནི་ཅུ་ཅུ་ཅུ། ཧ་ར་ཧ་ར་ཧ་ར། ཕུ་ཏུ་ཕུ་ཏུ་ཕུ་ཏུ། ཏ་པ་ནི་ཏ་པ་ནི་ཏ་པ་ནི། པ་ཅ་ནི་པ་ཅ་ནི་པ་ཅ་ནི། འོ་འདུག་སེ་ཡིག་ཕྲེང་གཅིག་མར་བབས་ཕེབས་བྱས། ཅི་ལི་ཅི་ལི་ཅི་ལི། ཕུ་ལུ་ཕུ་ལུ་ཕུ་ལུ། ཕུ་ཕུ་ཕུ་བྱས། དེ་ནས་ཡིག་ཕྲེང་གཉིས་གསུམ་ཅིག་མར་བབས་ཕེབས་པ་དང་། ཨོཾ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ་བྱས་བྱས། འོ་ཡ་འདུག་སེ་བྱས་བྱས་ཤོག་ངོས་འདི་ཟིན་པ་བྱས། ཤོག་ངོས་འདི་ཟིན་པ་བྱས། ཨ་ནི་ད་ཤོག་གྲངས་85འི་མི་གའི་ཡིག་ཕྲེང་ཐ་མ་ཐ་མ་དེ་སླེབས་ཀྱི་འདུག་ཨ། ཐ་མ་ཐ་མ་དེ་སླེབས་ཀྱི་འདུག་འདི་མ་འདུག་འདི་གང་དུ་བ་དོགས་པ་ཅིག་མི་འདུག་ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པཉྩ་བི་དྭཱན་ས་ཡ་ཇཱ་ཏི་ལམ་བོ་དྷ་ར་ཨུ་ཅུ་ཤྨ་ཀྲོ་དྷ་ཧཱུྃ་ཕཊ་སྭཱ་ཧཱ། བྱས་བྱས། འོ་ད་འདི་རེད། ད་དེ་ནས་ཤོག་གྲངས་87ནང་གཟིགས་པ་དང་། 87ནང་ལ་ཡང་། 87ནང་ཡིག་ཕྲེང་གསུམ་པ། ཡིག་ཕྲེང་གསུམ་མར་བབས་ཕེབས་བྱས། ཨོཾ་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་ཕཊ། ལག་ན་མདུང་རྩེ་གསུམ་ཐོགས་པའི་དྲག་ཤུལ་ཅན། ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་ཕཊ། ཨོཾ་ཇ་ཡོ་ཏྲི་ན་དྷ། ཇ་ཡོ་ཞེས་ཇ་ལ་ཡ་བཏགས་ཡོད་དུས་ཇ་ཡོ་ཏྲི་ན་དྷ། ཏ་གི་གུ་ཏི་ར་ཏི་ར་བ། དེ་ན་ཧཱུྃ་ཧཱུྃ་ཧཱུྃ་ཨོཾ་ཨོཾ་ཨོཾ་ཕཊ་ཕཊ་ཕཊ། སྟོབས་པོ་ཆེ་ལ་སྭཱ་ཧཱ། ཨོཾ་རྡོ་རྗེ་ཁྲོ་བོ་སྟོབས་པོ་ཆེ། ཧ་ན་ཧ་ན་པཉྩ་མ་ཐ། བི་ཀི་ར་བི་དྭཱན་ས་ཡ། ཇཱ་ཏི་ལ་ལམ་བོ་དྷ་ར་ཨུ་ཅུ་ཤྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་ཛྭ་ལ་ཛྭ་ལ་སརྦ་དུཤྟ་ན་སྟམྦྷ་ཡ་སྟམྦྷ་ཡ་དུར་ཅ་རན་དུཤྟ་ན་དུཤྟ་ན་དུཤྟ་ན་ནི་ཝཱ་ར་ཡ། བདག་ལ་སྲུངས་ཤིག་སྲུངས་ཤིག་སྭཱ་ཧཱ། ཨོཾ་ཨ་ནནྟ་བི་ཇ་ཡ་མ་ཧཱ་ཅཎྜེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་དཱ་རི་ཀ་ཧཱུྃ་ཕཊ། ཨོཾ་ཤྲི་ཤྲི་རོ་མ་ལི་ནི་སི་ནི་སི་ནི་ཤི་ཤི་ནི་ཤི་ཤི་ནི། ཨོཾ་སརྦ་ཨཱཏྨ་ཇ་མ་ཧཱ་ཏེ་ཇོ་ བཛྲ་ཨ་ཤ་ནི་བཛྲ་པ་ཤ། ཨ་ནུ་པྲ་བི་ཤ་སརྦ་དུཤਟན། སྟམྦྷ་ཡ་སྟམྦྷ་ཡ་ཧཱུྃ་ཕཊ། ཨོཾ་ཧཱུྃ་བནྡྷ་བནྡྷ་ཧཱུྃ། ཨོཾ་ཨ་ནནྟ་བི་ཇ་ཡ་མ་ཧཱ་ཙණ්ඩ་ཧཱུྃ་ཕཊ། ཨོཾ་ཕཊ་ཕཊ་ཕཊ། བཛྲ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་བཛྲ་ཀརྟ་རི་ཀ་ར་ཀ་ར་ཆིནྡ་ཆིནྡ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་དྷ་ར་དྷཀ་དྷཀ་ཛྭ་ལ་ཛྭ་ལ་ཧཱུྃ་ཕཊ། ཨོཾ་བི་པུར་ཨོཾ་བི་པུ་ར་རཀྵ་བཛྲ་པཉྫ་ར་ཧཱུྃ་ཕཊ། ཨོཾ་ཀི་ལི་ཀི་ལ་བཛྲ་བཛྲི་བཛྲ་བཛྲིར་བཛྲ་བྷུ་ར་བནྡྷ་བནྡྷ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཨ་ཀརྵ་ཡ་ཨ་ཀརྵ་ཡ་ཨ་ཀརྵ་ཡ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་དྷ་ར་དྷ་ར་དྷ་ར་ཡ་དྷ་ར་ཡ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་ཧ་ན་དཱ་ཧ་དཱ་ཧ་དྷ་ར་དྷ་ར་དྷ་ར་ཡ་དྷ་ར་ཡ་པ་ཊ་ཡ་པ་ཊ་ཡ་མོ་ཊ་ཡ་མོ་ཊ་ཡ་ཧཱུྃ་ཕཊ། ཤོག་གྲངས་87ཟིན་པ་བྱས་རྗེས། ཨ་ནི་མུ་མཐུད་ཅིག་88ནང་འདུག་ག། 88ནང་། འོ་ཡ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཏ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 ་ཡ་ཏ་ཏ་ཡ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཛྭ་ལ་ཛྭ་ལ་ཛྭ་ལ་པྲ་ཛྭ་ལ་པྲ་ཛྭ་ལ་དཱི་པ་ཡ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 ་ཧཱུྃ་ཕཊ། ཨོཾ་ཅུ་རུ་ཅུ་རུ་ཨུ་ཅུཤྨ་ཀྲོ་དྷ་ཤི་ཁ་ཧ་ར་ཧ་ར་ཧཱུྃ་ཕཊ། འོ་ཡ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། གནོད་སྦྱིན་གྱི་དེད་དཔོན་ཆེན་པོ་ལག་ན་རྡོ་རྗེ་དྲག་པོ་ལ་ཡང་ཕྱག་འཚལ་ལོ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཙණ්ඩ་ཧ་ན་དཱ་ཧ་པ་ཙ་མ་ཐ་བི་ར་བི་ཀ་རི་བི་དྭཱན་ས་ཡ། བཅོམ་ལྡན་འདས་ཚུར་གཤེགས་ཤིག། ཚུར་གཤེགས་ཤིག། ཚུར་གཤེགས་ཅན། ཧ་ན་ཧ་ན་ཧ་ར་ཧ་ར་དཱ་ཧ་དཱ་ཧ་པ་ཙ་པ་ཙ་བི་དྭཱན་ས་ཡ་བི་དྭཱན་ས་ཡ། ལྷ་དང་ལྷ་མ་ཡིན་གྱི་དབང་པོས་མཆོད་པ་ཐམས་ཅད་ཀྱི་བདག་ཉིད། བདག་ཉིད་ལས་སྐྱེས་པ་གཟི་བརྗིད་ཆེན་པོ་སུ་རུ་སུ་རུ་མུ་རུ་མུ་རུ་ཀུ་རུ་ཀུ་རུ་གུ་རུ་གུ་རུ་ཀུརྦ་ཀུརྦ་སརྦ་ཀུར་མ་ཧཱ་ཀུརྦ་བི་ཀུརྦ་ཀུ་ན་ཏི་ཀུ་ན་ཏི་མ་ན་ཏི་ན་ཏི་ཤི་ནི་ཤི་ནི་ཁི་ནི་ཁི་ནི་ཁ་ཁ་ཁ་ཡི་ཁ་ཡི་ཁུ་རུ་ཁུ་རུ་ཏུ་ཏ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 ་ཏྲ་ཏ་ཏྲ་ཏ་ཏུ་རུ་ཏུ་རུ། འབྱུང་པོའི་བདག་པོ་ཀླུའི་བདག་པོ་ལྷ་མ་ཡིན་གྱི་གྲོང་ཁྱེར་རྣམ་པར་འཇོམས་པར་བྱེད་པ་ཁྲོ་བོ་འཆོལ་པ་སྟོབས་པོ་ཆེ། དྷ་མ་དྷ་མ་དྷ་ར་ཀ་ར་ཀ་ར་ཀུ་རུ་ཀུ་རུ་སུ་རུ་སུ་རུ་ཧཱུྃ་ཕཊ། ཧ་ན་ཧ་ན་ཧཱུྃ་ཕཊ། དཱ་ཧ་དཱ་ཧ་ཧཱུྃ་ཕཊ། པ་ཙ་པ་ཙ་ཧཱུྃ་ཕཊ། ཧྲཱིཿ་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། ཨོཾ་ཅུ་ལུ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 ་རུ་སྭཱ་ཧཱ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་སརྦ་དུཤਟན་སྟམྦྷ་ཡ་སྟམྦྷ་ཡ་མོ་ཧ་ཡ་མོ་ཧ་ཡ་ཧཱུྃ་ཕཊ། ཨོཾ་ཧ་ཧ་ས་ར་ས་ར་བི་ས་ར་བི་ས་ར་ག་ཏ་ཡ་ག་ཏ་ཡ། ག་བ་དོ་ག་ཏ་ཡ་ག་ན། ཨོཾ་བི་ས་ར། ཨོཾ་བི་ས་ར་སནྟ་ཡ་སནྟ་ཡ་ཧཱུྃ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ར་ཧ་ར་ཁ་ཁ་ཁ་ཡི་ཁ་ཡི་ན་ཤ་ཡ་ན་ཤ་ཡ་ན་ཤ་ཡ་ཧཱུྃ་ཕཊ། ཧཱུྃ་ཧཱུྃ་མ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 ་ཕཊ། ཨོཾ་བཛྲ་ཀྲོ་དྷ་ནི། བདག་ལ་སྲུངས་ཤིག་སྲུངས་ཤིག་སྭཱ་ཧཱ། ཅེས་ཤོག་གྲངས་ད་89འི་ནང་ལ། ཨོཾ་མ་ཧཱ་བ་ལ་བཛྲ་དྷ་ར་ཀ་ར་ཀ་ར་བནྡྷ་བནྡྷ་ཧཱུྃ་ཕཊ། ཨོཾ་ཛྭ་ལ་གྲཱ་ས་ཨུ་ཅུཤྨ་ས་ག་ར་ཧཱུྃ། འོ་འདུག་ཅེས་ཤོག་ངོས་འདི་ན་དེ་མ་ཀློག་འདོན་ཟིན་པ་བྱས། ཀློག་འདོན་ཞུས་ཟིན་པ་བྱས། དེ་བཞིན་འདི་པར་ བརྒྱབ་མེད་འགྲོ། 94ནང་གཟིགས་དགོས། 98གི་མི་གེ་ཤོད་ཤོད་བར་འདུག། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པཉྩ་བིདྷྭང་ས་ཡ་ཇ་ཏི་ལམ་བོ་དྷ་ར་ཨུཅུཤྨ་ཀྲོ་དྷ་ཧཱུྃ་ཕཊ། ཨ་ཨ་ཨ་ཧ། དེ་ནས་གོ་བ་དོ་མ་ཧཱ་སྭཱ་ཧཱ། འོ་དེ་ཙམ་རེད་དོ། དེ་ཙམ་རེད་ཤག། དེ་ནས་ད་དེ་ནས་མ་ཅི་སྲིད་དེ་དེའི་ཁུལ་དུ་གེ་མེད་པ་བྱེད། འོ་ཡ་ད་བྱེད་དུས་99ནང་གཟིགས་དགོས་ཀྱི། 99ཤོག་གྲངས་99འི་ཤོག་ངོས་ཀྱི་ད་བ་ཞིག་འདུག་ཨ། ཏ་ཏི་ཡ་ཐ། ཨོཾ་ཧ་ན་ཧ་ན་བཛྲ། དཱ་ཧ་དཱ་ཧ་བཛྲ། པཉྩ་པཉྩ་བཛྲ། མ་ཐ་མ་ཐ་བཛྲ། ཇྭ་ལ་པྲ་ཇྭ་ལ་པྲ་ཇྭ་ལ། སུ་རུ་སུ་རུ། མུ་རུ་མུ་རུ། མུ་རུ་མུ་རུ་ཀ་ཊང་ཀ་ཡེ། ཇ་ཡེ་བི་ཇ་ཡེ། ཨ་ཇི་ཏེ། ཨ་པ་ར་ཇི་ཏེ། མཱ་ར་སེ་ནྱ་པྲ་མར་ཏ་ན་ཡེ་སྭཱ་ཧཱ། འོ་འདུག་བྱས་ཡོད། དེ་དེ་ནས་མར་ཀློག་འདོན་ཟིན་པ་བྱས། འོ་ཡ་ད་སྔགས་མཚན་བྱང་འདིའི་དུམ་བུ་འདི་ཕལ་ཆེར་ཟིན་ཤག་ཟིན་ཤག་ད་དེ་ནས་ད་མཚན་བྱང་གཞན་དག་ཅིག་ཐོག་ནས་མར་ཞུ་གི་ཡིན་ད། ཤོག་གྲངས་106ནང་གཟིགས་དགོས། མཚན་བྱང་དེ་ལ་ཡང་རྒྱ་གར་སྐད་དུ་ཨཱརྱ་ནི་ལམ་བ་ར་དྷ་ར་བཛྲ་པཱ་ཎི་ཀལྤ་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་ལག་ན་རྡོ་རྗེ་གོས་སྔོན་པོ་ཅན་གྱི་ཆོ་ག་ཞེས་བྱ་བའི་གཟུངས་ཞེས་བྱས། མུ་མཐུད་ཀྱི་ཤོག་གྲངས་ད་གའི་ནང་དུ་107ནང་ལ་ཡང་། 107གྱི་ཡིག་ཕྲེང་གཉིས་པའི་བ་དག་མ་བབ་ཕེ་དང་། ཏ་ཏི་ཡ་ཐ། བྷོ་བྷོ་བྷ་ན་ག་ཨ་དྷི་པ་ཏ་ཡེ། ཨི་དན་ནི་ལམ་བ་ར་དྷ་ར་ཤེ་རི་རང་། བཛྲ་པཱ་ཎི་ཧྲི་ཧྲི་ད་ཡང་། ཡང་ས་མ་ཏི་ཀྲ་མ་ཐ། ཨུཏ་ས་དཱ་ནན་བྷ་བི་ཤྱ་ཏི། ཏ་ཏི་ཡ་ཐ། བུདྡྷ་བྷུ་ཏ་བི་བྷུ་ཏ་བི་བྷུ་ཏ། ཨ་ཧི་པྲཔྟ། ཧ་ར་ཧ་ར་ན་ག་ནན། པྲ་ཧ་ར་པྲ་ཧ་ར་ན་ག་ནན། ཅ་ཆིན་ཏ་ཅ་ཆིན་ཏ་ན་ག་ཧྲི་ད་ཡ་ནི། བིནྡ་བིནྡ་ན་ག་མར་མ་ནི། བི་སི་རི་ཡན་ཏུ། ས་གི་གུ་སི་ར་སིར། ཡ་ན་ཡན་ཏ་ཤིན་ཏུ། བི་སི་རི་ཡན་ཏུ་ན་ག་ཤེ་རི་ར་ནི། བི་སྥོ་ཊ་ཡ་ན་ག་ན་ཡ་ན་ནི། ཏ་ཏི་ཡ་ཐ་ཧཱུྃ་ཕཊ། ན་ག་བི་དྷ་ར་ན་ཡ་ཕཊ། ན་གོད་ས། ག་ན་རོ་གོད། ག་ན་རོ་གོད་ད་གོད་ས་རེད་བ། ན་གོད་ས། ན་གོད་ས་དྷ་ན་ཡ་ཕཊ། ནི་ལམ་བ། ནི་ལམ་བ་ས་ན་ཡ་ཕཊ། ཨ་པྲ་ཏི་ཧ་ཏ་པ་ལ་པ་ར་ཀྲ་མ་ཡ་ཕཊ། ཀྲི་ཏན་ཏ་ཡ་ཕཊ། ཀྲི་ཏན་ཏ་རུ་པ་ཡ་ཕཊ། རོ་ཁྱ་ན་ཡ་ཕཊ། ཏྲ་ས་ན་ཏྲ་ས་ན་ཡ་ཕཊ། ཀུམྦ་ཀུམྦ་ཌོད་ས། ཀུམྦ་ཌོད་ས་དྷ་ན་ཡ་ཕཊ་ཟེར། ཀ་ཤོ་ཀུམ་མ་ཀུམ་བ་ཧ་ད་བ་ཀུམ་བ་བྱས། ད་བ་ད་བ་ལ་ཡ་ཁོ་རང་ཚིག་གྲོགས་བརྩེགས་མའི་ཡི་གེ་ཡོད་དུས་བརྩེགས་མའི་གི་ཐོག་མའི་ནང་ལོགས་ན་དེ་བ་ད་བ་ལ་ཡ་གི་ཀུམ་བན་བྱས། ད་ལོག་ད་ན་རོ་དོ་ཞིག་ལྷག་རེད་བ། ད་ལོག་ད་ན་རོ་དོ་ལྷག་དུས་དེའི་ཚིག་གྲོགས་ཡང་བརྩེགས་མའི་ཡི་གེ་ཅིག་འདུག་ཨ། བརྩེགས་མའི་ཡི་གེ་ཐོག་མའི་ཏ་ཏ་དེ་ཡང་ད་ལོག་ད་ན་རོ་དོ་ལ་སྦྱར་བྱས་ཀུན་བན་དོད། འོ་ཡ། ད་ག་ནང་བཞིན་ད་འདི་དེ་ཀ་ཤོ་ཀུམ་མ་ཀུམ། བ་ད་བ་ན་བན་ཀུན་བན། ད་ལོག་ད་ན་རོ་དོ་ད་དོད་ས། ཀུན་བན་དོད་ས། དྷ་ན་ཡ་ཕཊ། པྲེ་ཏ་པི་ཤ་པི་ཤ་ཅི་བི་ན་ཤ་ཡ་ཀ་ར་ཡ་ཕཊ། ཡཀྵ་བ་སྨ་ར་བི་ན་ཤ་ཡ་ཀ་ར་ ཀ་ར་ཡ་ཕཊ། ཧ་ས་ཧ་ས། དྷ་ར་དྷ་ར། མ་ར་ཡ་མ་ར་ཡ། ན་ཤ་ཡ་ན་ཤ་ཡ། སརྦ་བི་གྷ་ན། སརྦ་བི་གྷ་ནན་བི་ན་ཤ་ཀ་ར་ཡ་ཕཊ། སརྦ་ཤ་ཏྲུན་སངྒ་བི་ན་ཤ་ཀ་ར་ཡ་ཕཊ། ཨོཾ་ནི་ལང་ཝ་ར་དྷ་ར་བཛྲ་པ་ཎི་རཀྵ་པ་ཡ་ཏི་སྭཱ་ཧཱ། རཀྵ་ཟེར་ཇ་ལ་ཉ་ད་ག་འམ་ཉ་ཟེར། རཀྵ་པ་ཡ་ཏི་སྭཱ་ཧཱ། འོ་འདུག་སེ་འདི་ན་འདི་ཀློག་འདོན་ཟིན་པ་བྱས། འོ་ཡ་ཆོ་ད་ད་རེས་ད་ག་མཚམས་བཞག་གི་ཡིན་དོ། ད་ར་ད་རེས་ད་ག་མཚམས་བཞག་གི་ཡིན།